ཨོ་ཚང་མ་ལ་སྐུ་ཁམས་བཟང་། ད་དེ་རིང་ཡང་སྤུ་གུ་གཉིས་ལ་ཉམས་མྱོང་དམིགས་བསལ་བ་ཅིག་བསགས་ག་ཁྲིད་ཡིན་པ། ཨ་ནི་ད་ལྟ་ཁོང་ཚོ་འདི་རེད་ཤག་སོ་སོ་ཛ་དྲག་གི་གནས་སྟངས་དེ་འདྲའི་བྱུང་བ་ཡིན་ན། ཨ་ནི་དེ་འདྲའི་མྱུར་སྐྱོབ་བྱེད་མཁན་དེ་འདྲའི་ད་ཁོང་ཚོ་དེ་འདྲའི་ལ་ཡང་སྤུ་གུ་ཆུང་ཆུང་དེ་འདྲའི་ལ་ཟབ་སྦྱོང་སྤྲད་ས་དེ་འདྲའི་འདུག་ཨ་ནི་དེ་འདྲ་ཡིན་དུས་ཙམ་པ་ད་སོ་སོ་ཅིག་བློ་མེད་ས། ཨ་ནི་ད་ཅིག་ཛ་དྲག་གི་གནས་སྟངས་དེ་འདྲ་བྱུང་བ་ཡིན་ན་ལས་ཆོག་ར། ཡང་ན་མི་ལ་རོགས་པ་བྱེད་ཡ་འགྲོ། ད་དེ་འདྲ་ཡིན་པས་ན་སོ་སོ་ག་འདྲ་བྱེད་དགོས་ལས་འགྲོ། དེ་འདྲ་གི་སྒང་ལ་སློབ་གསོ་འགྲོ་ད་དེ་འདྲ་སྤྲད་འདུག་ར། ཨ་ནི་དེ་དུས་ཙམ་པ་ད་ཅིག་མོ་ཊ་མྱུར་སྐྱོབ་རླངས་འཁོར། མེ་གསོད་རླངས་འཁོར་ད་དེ་འདྲ་ཡོད་ར། དེ་འདྲ་འདྲ་མ་འདྲ་དེ་འདྲ་གི་སྐོར་ལ་འགྲེལ་བཤད་རྒྱག་གི་འདུག་དེ་ནི་ད་ག་ནང་བཞིན་ཅིག་ག་ལོ་རེད། ཐག་པ་དེ་ཚོ་མཐུད་རྒྱག་སྟངས། ཨ་ནི་འོ་དེ་འདྲའི་སྒང་ལ་ལབ་ཀྱི་འདུག་ཐག་པ་མདུད་པ་རྒྱག་སྟངས། ཨ་ནི་མདུད་པ་བརྟན་པོ་རྒྱག་མ་ཤེས་ན། ཨ་ནི་ཐག་པ་དེ་ཚོ་མདུད་པ་གྲོལ་འགྲོ་ཡ་གི་གནས་བབ་དེ་འདྲ་ཡོད་ར། དེ་འདྲ་ཡིན་པ་སོང་ཙང་ཐག་པ་མདུད་པ་རྒྱག་སྟངས། ཐག་པ་སྦོམ་པོ་ཅིག་ཐག་པ་དེ་ཡང་དེ་མཁྲེགས་པོ་འགྲོ་དང་སྦོམ་པོ་འགྲོ་ཅིག་ཡིན་དང་། ཡང་ན་ཐག་པ་སྦོམ་པོ་དང་ཨ་ནི་ཐག་པ་མཁྲེགས་པོ་གཉིས་དེ་མཐུད་རྒྱག་སྟངས་ག་འདྲས་བྱས་ན་བརྟན་པོ་ཡོད་རེད། བདེ་འཇགས་དེ་འདྲ་ལབ་ཀྱི་འདུག་ཨ་ནི་ད་ནང་བཞིན་ཡང་ཤིང་དེ་འདྲ་ལ་ཨ་ནི་གཅུས་གཟེར་རྒྱག་སྟངས། དེ་ཚོ་གཅུས་གཟེར་དེ་ཚོ་རྒྱག་དེ་འདྲ་བྱེད་དུས་ཙམ་པ་ལག་པ་ག་བ་ལ་ཟིན་གྱི་ཡོད་པ། ཕྱོགས་ག་བ་ནས་ཨ་ནི་ལག་པ་གིས་ཟིན་གྱི་ཡོད། ག་བ་ལ་གཟབ་གཟབ་བྱེད་དགོས་ཡོད། ག་བ་ལ་དོ་སྣང་བྱེད་དགོས་ཡོད། འོ་དེ་འདྲའི་སྒང་ལ་དཔེ་ཡག་པོ་ལབ་ཀྱི་འདུག་ད་དེ་ཚོ་མི་ཚེ་ནང་གི་ཤེས་བྱ་འདྲ་བོ་རེད་ད། གཅུས་གཟེར་དེ་ཚོ་མར་བརྒྱབ་ཚར་ན་ཡང་གཅུས་གཟེར་དེ་ཚོ་ཡར་ག་འདྲས་སྤུད་དགོས་རེད། ད་དེ་ཚོ་གློག་གི་དེ་འདྲ་བྱས་ཡོད་དུས་ཙམ་པ་དཔེ་ཅིག་དེ་ལས་སླ་བོ་རེད་ཤག་ཡིན་ནའི་ཡང་སྤུ་གུ་ཡིན་ན་འདྲ་འདུག་མི་ཆེ་ཡིན་ན་ག་རེ་ཡིན་ན་ཡང་བདེ་འཇགས་ལ་དེ་ཨ་ནི་ཨང་དང་པོ་བཞག་དགོས་འདུག་ལས་ཀ་བྱ་བ་ག་རེ་བྱས་སོང་ནའི། འོ་དེ་འདྲ་རེད་ཤག་ད་དེ་ནས་ཡིན་ན་ཨ་ནི་གཅུས་གཟེར་ཅིག་གི་ལག་པ་རང་གིས་ཤུགས་བརྒྱབ་ནས་ཡང་གཟེར་མ་དེ་ཚོ་ག་འདྲས་ནས་གཏོང་དགོས་ཡོད་མེད། གཅུས་གཟེར་དེ་ཚོ་ག་འདྲས་རྒྱབ་དགོས་ཡོད་མེད། ཨ་ནི་ཡང་གཅུས་གཟེར་ཕར་བརྒྱབ་ཚར་ནས་ཡང་གཅུས་གཟེར་དེ་ཚུར་ག་འདྲས་ཕུད་དགོས་ཡོད་མེད། ཨ་ནི་ཡང་གཟེ་རུ་ལ་ར་གཟེ་རུ་དེ་ཚོ་གཅུས་གཟེར་མ་ཡིན་པ་གཟེར་མ་ཡོད་ར། འོ་འདི་ཚོ་ཡིན་ན་ཐོ་བས་ག་འདྲས་གཏོང་དགོས་རེད་ཟེར་བ། ཨ་ནི་ཐོ་བ་གི་ཁ་གཉིས་ལ་ནི་འདྲ་དུ་སོ་ཡོད་ས་འདུག་འོ་དེ་གི་ཡང་གཟེར་མ་ཚུར་ཕུད་དུས་ཙམ་པ་ཡང་ག་འདྲས་ཕུད་དགོས་རེད། འོ་འདི་འདྲ་འགྲོ་ད་བུ་ཁོ་རང་ཚོ་ལ་ཉམས་མྱོང་རང་བསགས་བཅུག་ལས་བཅུག་དེ་འདྲ་བྱེད་ཀྱི་འདུག་ར། དཔེ་ཡག་པོ་འདུག་ཨ་ནི་ད་དེ་ཚོ་གི་ལས་ཀ་བྱེད་ཀྱི་རེད་མ་རེད་གནས་སྟངས་ལོགས་ཀ་ར། ཡིན་ནའི་ལས་ཅིག་ཁ་ལོ་ར་ག་རེ་ཡིན་པའི་ནི་ལས་ཧ་གོ་ཡ་དེ་གལ་ཆེན་པོ་དང་། འོ་དེ་འདྲའི་སྒང་ལ་སློབ་གསོ་ཟེར་ན་མི་འདུག་འོ་དེ་འདྲའི་ཤེས་ཡོན་སྤྲད་ཀྱི་འདུག་ཨ། དེ་ཚོ་ཡང་ཉམས་མྱོང་དཔེ་མི་སྲིད་ཡག་པོ་མཐོང་སོང་། ཨ་ནི་ད་ཕྱི་ལོགས་ལ་ཕྱི་རྒྱལ་ལ་བོར་བ་ད་ནུབ་ཕྱོགས་རྒྱལ་ཁབ་དེ་འདྲའི་ཡིན་ན་ད་གཞན་པ་རྒྱལ་ཁབ་མང་པོ་ཧ་གོ་མེད་ར། ཨ་ནི་དེ་འདྲ་ལ་ཡ་གཅིག་དེ་སྤུ་གུ་དེ་ཚོ་གི་ཨ་ནི་ཉིན་རེ་ཉིན་རེ་འཚོ་བའི་ནང་ལ་བྱ་བ་ལས་ཀ་ག་རེ་བྱེད་དགོས་ཡོད་མེད་ད། ཨ་ནི་ག་འདྲས་ལས་ཀ་བྱེད་དགོས་ཡོད། ཨ་ནི་དེ་ཚོ་ལ་ག་དུས་ནས་ལས་བདེ་འཇགས་ཨང་དང་པོ། ཨ་ནི་ལས་ཀ་བྱེད་པའི་སྐབས་སུ་དང་པོ་ལས་ཀ་བྱེད་ས་དེ་ཁོར་ཡུག་དེ་ཚོ་ལ་དཔེ་ཡིད་གཟབ་བྱེད་ཡ། གཡས་གཡོན་དེ་ཚོ་ཚང་མ་ལ་ལྟ་ཡ་གལ་ཆེན་པོ་དེ་འདྲས་ལབ་ཀྱི་འདུག་ད་ནང་བཞིན་འདི་ལ་ཡིན་ན་ད་སོ་སོ་གི་ཅིག་ཛ་དྲག་གི་གནས་སྟངས་དེ་འདྲས་འགྲོ་ཅིག་བློ་མེད་ས་ནི་ཅིག་དཀའ་ལས་ཁག་པོ་ཆགས་པའི་དུས་ཚོད་དེ་འདྲས་ལ་རི་ལ་འགྲོ་ཡ་དེ་འདྲས་ཡིན་པས་ན། ཨ་ནི་སྐབས་དེ་དུས་ཅ་དངོས་ག་རེ་ག་རེ་སོ་སོ་གི་གྲ་སྒྲིག་བྱེད་དགོས་རེད། མེད་ན་མེད་ཐབས་ག་འདྲས་ག་རེ་རེད། དེ་ཚོ་ཡང་ཅིག་སོ་སོ་གི་འཆར་འགོད་བྱས་ནས་ཐོ་རྒྱག་ཡ་དེ་འདྲའི་སྐོར་ལ་རེད།